བརྙན་ཐུང་འདི་གསན་གཟིགས་གནང་མཁན་གངས་ལྗོངས་པ་ཡོངས་ལ་གུས་མོ་བོད་མི་མང་སྤྱི་འཐུས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདས་པའི་འོས་བསྡུ་གཉིས་བརྒྱུད་རིམ་ཐོག་ནས། རྒྱ་བལ་འབྲུག་གུས་མོར་རྒྱབ་སྐྱོར་གནང་བའི་ཐོག་ནས། ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་ལས་ཐོག་ཆགས་བསྡད་ཀྱི་ཡོད། རྣམ་པ་ཚོས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ཡིད་ཆེས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་རིང་ངས་བརྙན་ཐུང་བཟོ་དགོས་པའི་རྒྱུ་རྐྱེན་གཙོ་བོ་དེ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལ་ཡང་གུས་མོ་ཡར་ལངས་ཀྱི་ཡོད་ཅེས་སྙན་སེང་ཞུ་ཡས་དེ་ཡིན། རྣམ་པ་ཚོ་མཁྱེན་གསལ་ལྟར། ང་རང་ཚོ་བཙན་བྱོལ་བོད་གཞུང་གི་ལས་འགན་གཙོ་བོ་དེ་བོད་ཀྱི་བདེན་མཐའ་གསལ་ཐབས་དང་། དེ་ནང་བཞིན་ང་རང་ཚོ་བཙན་བྱོལ་ལ་བཞུགས་བསྡད་མཁན་གྱི་བོད་མི་ཚོའི་གི་བདེ་སྡུག་གཟིགས་ཕྱོགས་ཐོག་ལ་ཆགས་བསྡད་ཀྱི་ཡོད་རེད། ཕྱག་ལས་འདི་གཉིས་ཀྱི་གཙོ་བོ་ལ་གཞི་བཞག་པའི་ཐོག་ནས། སྤྱི་འཐུས་གཅིག་གིས། ཁྲིམས་བཟོ་ལྷན་ཁང་ལ་བཞུགས་བསྡད་མཁན་གྱི་འཐུས་མི་གཅིག་གི་འོས་འགན་གཙོ་བོ་དེ་འདིའི་ཐོག་ལ་ཕྱག་རོགས་ཞུ་ཡས་དེ་རེད། ང་རང་ཚོའི་གི་བོད་ཀྱི་བདེན་མཐའ་གསལ་དང་འབྲེལ་བའི་ཐོག་ནས་བཀའ་ཤག་རིམ་པ་གཉིས་ཀྱི་དུས་ཡུན་དེ་ལ་ཡང་སོ་སོའི་ངོས་ནས་སྤྱི་འཐུས་བྱེད་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། དེའི་བརྒྱུད་རིམ་ནང་ལོགས་ལ་བོད་ཀྱི་བདེན་མཐའ་གསལ་དང་འབྲེལ་བའི་ཐོག་ནས་བཀའ་ཤག་གཉིས་ཀྱི་འཆར་གཞི་ཡིན་ནའི་རེད། འཆར་སྣང་ཡིན་ནའི་རེད། ཕྱག་ལས་ག་ཚོད་གནང་ཤག་འདི་དང་འབྲེལ་བའི་ཐོག་ནས་གུས་མོས་གང་ཐུབ་ཐུབ་ཅིག་བསམ་འཆར་ཕུལ་ཡ། དྲི་རྩད་ཞུ་ཡ། དོགས་འདྲི་གནང་ཡ། གང་ལྟར་ཕྱག་ལས་ག་ཚོད་གནང་ཐུབ་འདུག་ཐུབ་མི་འདུག་བོད་ནང་ལོགས་ཀྱི་བོད་མི་ཚོ་གི་རེ་འདུན་ག་རེ་རེད་ཤག་རེ་བ་ག་རེ་རེད་ཤག་གནས་བབ་ག་རེ་རེད་ཤག་དེ་ཚོ་དང་འབྲེལ་བའི་ཐོག་ནས་དྲན་སྐུལ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་གྲོས་ཚོགས་ར་བ་ཙམ་མ་ཟད། གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡང་། གུས་མོའི་ངོས་ནས་བོད་མི་མང་སྤྱི་འཐུས་གཅིག་གི་སྐུ་ཚབ་ཅིག་ཡིན་པའི་ཆ་བཞག་ནས། གངས་ཅན་པ་ཅིག་ཡིན་པའི་ཆ་བཞག་ནས། གང་ཐུབ་ཐུབ་ཅིག་སྡིངས་ཆ་འདྲ་མིན་ལ་ཡང་། བོད་ནང་ལོགས་གནས་བབ་དང་འབྲེལ་བའི་ཐོག་ནས། བོད་མི་ཚོ་གི་རེ་འདུན་དང་འབྲེལ་བའི་ཐོག་ནས། ང་རང་ཚོ་གི་ཕུགས་བསམ་དང་འབྲེལ་བའི་ཐོག་ནས་བརྗོད་གཞི་ལེན་ཡས་ཀྱི་གོ་སྐབས་འདྲ་མིན་བྱུང་སོང་ཞེས་སྙན་སེང་ཞུ་ཡས་ཡིན། འདི་ནང་བཞིན་ང་རང་ཚོ་བཙན་བྱོལ་གྱི་གནས་བབ་དང་འབྲེལ་བྱས། སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་འདི་བཀའ་ཤག་གིས་ད་ལྟ་སྐབས་སུ་བབས་པའི་ཕྱག་ལས་གནང་བཞིན་པ་དེ་ལ་ཡང་ང་ཚོས་ཀྱི་བསམ་འཆར་ཕུལ་ཡས་ཆགས་བསྡད་ཡོད་རེད། གཙོ་བོ་དེ་ས་གནས་ས་ཐོག་ལ་ཡོད་བསྡད་མཁན་གྱི་བོད་མི་ཚོ་གི་བདེ་སྡུག་འདི་བཀའ་ཤག་གིས་མ་མཁྱེན་པ་ཡོད་པ་ཡིན་ན། དེ་ཚོ་ཡང་སྙན་སེང་ཞུ་ཡས་གཅིག་དང་། ཕྱག་ལས་གནང་མ་ཐུབ་པ་མ་གནང་པ་ག་རེ་འདུག་དེ་ཡང་སྙན་སེང་ཞུ་ཡས་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་ངོས་ནས་ལས་འགན་བསྐུར་བཞག་པ་དེ། ས་གནས་ས་ཐོག་ལ་བཅར་བའི་ཐོག་ནས་མི་མང་གི་བདེ་སྡུག་ཡང་སྙན་སེང་ཞུ་ཡས་དེ་སོ་སོའི་ངོས་ནས་གང་ཐུབ་ཐུབ་འབད་བརྩོན་ཞུས་པ་ཡིན། འདི་གྲོས་ཚོགས་ར་བ་གཅིག་པུ་མ་ཟད། སོ་སོའི་གི་ནུས་པ་བེད་སྤྱོད་བཏང་པའི་ཐོག་ནས་དཔོན་རིགས་ཁག་ལ་ཡང་སྙན་སེང་ཞུ་ཡ། ང་རང་ཚོ་བཙན་བྱོལ་བོད་གཞུང་གི་ཕྱི་ལོགས་ལ་སྙན་སེང་ཞུ་ཡའི་ཐོག་ལ་སོ་སོའི་ངོས་ནས་འབད་བརྩོན་ཞུས་པ་ཡིན། འདི་ངའི་ངོས་ནས་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་ཅེས་སྙན་སེང་ཞུ་ཡ་ཡིན། འདི་ནང་བཞིན་ཁྲིམས་བཟོ་སྡེ་ཚན་ཞིག་ཡིན་པའི་ཆ་བཞག་ནས་ང་རང་ཚོའི་གི་ཁྲིམས་བཟོའི་གི་བརྒྱུད་རིམ་ནང་ལོགས་ལ་ཐག་གཅོད་ཀྱི་རིམ་པ་མང་པོ་ཆགས་བསྡད་ཡོད་རེད། ངའི་ངོས་ནས་ཉི་མ་དང་པོ་ནས་ཕྱིན་ཆད་དམ་འབུལ་ནང་ལོགས་ལ་གསལ་བཞག་ཡ་འདི། རང་དོན་དང་ཕྱོགས་ལྷུང་མེད་པ་དང་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ཐག་གཅོད་ཆ་ཚང་བྱེད་ཀྱི་ཡིན་ཞེས་དམ་འབུལ་ཞུས་པ་ཡིན། བྱས་ཙང་ཁྲིམས་བཟོའི་གི་བརྒྱུད་རིམ་ག་རེ་ཡིན་པ་ཡིན་ནའི་རེད། བཀའ་ཤག་ལ་སྙན་སེང་ཞུ་ཡའི་བརྒྱུད་རིམ་ག་རེ་ཡིན་པ་ཡིན་ནའི་རེད། སྡིངས་ཆ་ཕྱི་ལོགས་ལ་ཡ་གྲོས་ཚོགས་ཕྱི་ལོགས་ལ་ལས་ཀ་ག་རེ་བྱས་པ་ཡིན་ནའི་རེད། བོད་མི་ཞིག་ཡིན་པའི་ཆ་བཞག་ནས། སོ་སོའི་གི་འོས་འགན། བཅའ་ཁྲིམས་མདུན་ལ་ཡང་དམ་འབུལ་བྱེད་མཁན་ཡིན་པའི་ཆ་བཞག་ནས་སོ་སོའི་འོས་འགན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ང་རང་ཚོའི་གི་མེས་པོ་ཚོ་གི་བོད་ཀྱི་རྩ་དོན་དང་བཙན་བྱོལ་བོད་གཞུང་ཆེད་དུ་སྐུ་ལས་ག་ཚོད་བསྐྱོན་འདུག་འདི་ང་རང་ཚོས་སྲུང་སྐྱོབ་ཞུ་ཐུབ་ཡ། དེ་སྡེ་ཚན་འདི་ང་རང་ཚོ་བཙན་བྱོལ་བོད་གཞུང་འདི་སྔར་ལས་ལྷག་ཅིག་མདུན་སྐྱོད་ཞུ་ཐུབ་ཡའི་ཐོག་ལ་སོ་སོའི་ངོས་ནས་གང་ཐུབ་ཐུབ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། གོ་སྐབས་དེ་གནང་མཁན་དེ་རྒྱ་བལ་འབྲུག་གསུམ་ལ་ཡོད་བསྡད་མཁན་གྱི་དབུས་གཙང་རྒྱ་ཆེ་མི་མང་ཆགས་བསྡད་ཀྱི་ཡོད། རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངའི་ངོས་ནས་སྙན་སེང་ཞུ་ཡས་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། འབྱུང་འགྱུར་གྱི་ལོ་5་ལོ་10་ནང་ལོགས་ལ་ཡ། ང་རང་ཚོ་བོད་ཀྱི་གནས་བབ་ག་རེ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་བསྡད་ཀྱི་འདུག་གཙོ་བོ་དེ་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་འོག་ལ་ཡ་གཞིས་བཞུགས་བོད་མི་ཚོ་ལ། ང་རང་ཚོ་གཞོན་སྐྱེས་ཕྲུ་གུ་ལོ་4་ནས་གཞི་ནས་དགུང་ལོ་བགྲེས་པ་ནང་ལོགས་ལ་སྐུ་ངལ་ག་རེ་སྤྲད་མཁན་ཆགས་བསྡད་ཀྱི་འདུག་འདི་དཀའ་ངལ་བཟོ་མཁན་སུ་རེད། འདི་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་ཡ་དྲན་གསོ་ཞུ་ཡ་དེ་ཚོ་ཆ་ཚང་གཅིག་ཉི་མ་དང་པོ་ནས་དཀའ་ལས་རྒྱག་པ་ནང་བཞིན་མུ་མཐུད་ནས་ཉམས་མྱོང་དེ་འཁྱེར་བའི་ཐོག་ནས། ལོ་10་ལྷག་གི་ཉམས་མྱོང་དེ་འཁྱེར་བའི་ཐོག་ནས་འདི་ལྷག་ཅིག་སོ་སོའི་ངོས་ནས་འབད་བརྩོན་ཞུ་གི་ཡོད་ཞེས་བྱས་ད་རིང་ངས་རྣམ་པ་ཚོ་མདུན་ལ་ཡང་དམ་འབུལ་ཞུ་ཡ་ཡིན། དམ་བཅའ་དེ་འཁྱེར་བའི་ཐོག་ནས་འདས་པའི་གང་ཐུབ་ཐུབ་ཅིག་ལས་ཀ་བྱེད་བཞག་ཡོད། མ་འོངས་པའི་ད་ག་རང་ལས་ཀ་བྱེད་ཀྱི་ཡིན་ཞེས་བྱས་གལ་ཏེ། རྒྱ་བལ་འབྲུག་གསུམ་ལ་ཡོད་བསྡད་མཁན་གྱི་དབུས་གཙང་རྒྱ་ཆེའི་མི་མང་ངོས་ནས་བསྐྱར་དུ་གུས་མོ་ལ་གོ་སྐབས་གནང་བ་ཡིན་ན། ལོ་10་དེ་རྩ་བ་ཉིད་ནས་ཆུད་ཟོས་བཏང་མེད། འདི་ལ་ལྡོག་སྟེ་གང་ཐུབ་ཐུབ་ཅིག་སོ་སོ་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་སྤོབས་པ་སྐྱེ་དགོས་པ་ཅིག་ང་རང་ཚོའི་འཐུས་མི་དེ་ལས་ཀ་བྱེད་པ་ནི་བྱེད་ཡ་འདུག་ད། སྤྱི་འཐུས་ཡིན་པ་ཡིན་ན་གྲོས་ཚོགས་ར་བ་ཙམ་མ་ཟད་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡ། ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཐོན་ཐུབ་ཡ། གཙོ་བོ་དེ་ལ་ང་རང་ཚོ་ཆོལ་ཁ་གསུམ་གྱི་སྐུ་ཚབ་ཐོན་པའི་ཐོག་ནས། ཕྱི་ལོགས་ལ་ཡ། མི་མང་མདུན་ལ་ཡ་མར་ཐོན་ཐུབ་ཡའི་གོ་སྐབས་འདུག་ཞེས་བྱས། དེ་གོ་སྐབས་དེ་གང་ཐུབ་ཐུབ་ཅིག་བཟང་ཕྱོགས་ཐོག་ནས་བེད་སྤྱོད་བཏང་ཐུབ་ཡའི་ཐོག་ལ་ཡ་ངའི་ངོས་ནས་ལས་ཀ་བྱེད་ཀྱི་ཡིན། ཞབས་ཕྱི་ཞུ་གི་ཡིན་ཞེས་རྣམ་པ་ཚོ་མདུན་ལ་ཡ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་བར་ལ་ཡ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། མ་འོངས་པ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡོད་པའི་རེ་བ་ཞུ་གི་ཡོད་ལ། རེ་བ་དེ་ལ་ཆུད་ཟོས་རྩ་བ་ཉིད་བཏང་གི་མེད་ཞེས་རྣམ་པ་ཚོ་ལ་ཡ་དམ་བཅའ་ཕུལ་གྱི་ཡིན། ཐུགས་རྗེ་ཆེ།